བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཡང་བསྐྱར་དེ་བརྙན་ཐུང་འདིའི་བརྒྱུད་ནས་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་ཅིག་ག་རེ་ཟེར་དགོས་རེད། དོ་སྣང་འདུག་བྱས་བསྡད་པའི་སྐབས་ལ་ཡ་ད་ཁ་སང་ངས་འདུག་བརྙན་ཐུང་གཉིས་ཤིག་བཏང་པ་ཡིན། མང་པོ་ཅིག་གིས་དོ་སྣང་གནང་སོང་། དེ་ཞལ་པར་གནང་མཁན་འདུག་དེ་ལ་ཡ་ད་ཅིག་གི་རྒྱབ་སྐྱོར་གནང་ཡ་རེད། ད་ག་ནང་བཞིན་དེ་ལ་ཡ་ད་དེ་འདྲ་དེ་འདྲ་དེ་ཡོད་རེད། གནས་ཚུལ་དེ་ཞུ་གསུང་མཁན་མང་པོ་བྱུང་སོང་། ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན་རེད་བ། རྒྱབ་སྐྱོར་གནང་བ་དེ་ལ་ཡ། ད་ག་ད་ངས་དེ་བཤད་བསྡད་དེ་ད་ག་ཅིག་གི་དུས་ཚོད་མ་འཁྱོལ་ནས་བཤད་པ་དང་། ཅིག་ཨ་ནི་ག་རེ་ཟེར་དགོས་རེད། ཅིག་ད། ཁྱེད་རང་ཚོ་དུས་ཚོད་འཕྲོ་བརླག་བཏང་ཡ་ཆེད་དུ་ངས་ཞུ་གི་མེད། ག་ད་ངས་ད་ང་ད་ལྟའི་ང་ཚོ་སྤྱི་ཚོགས་འདིའི་ནང་ལ་ཡ་ད་དོ་སྣང་ཞེ་པོ་བྱེད་དགོས་ཡ་ཅིག་དུས་ཚོད་ཆགས་བསྡད་ཤག་ག་རེ་ལབ་པ་ཡིན་ན། ད་ད་ལྟའི་གི་དུས་ཚོད་འདི་ལ་ཡ། ད་དངོས་གནས་ཅིག་བོད་ཆགས་འཇིག་གི་མཚམས་ལ་སླེབས་པའི་དེ་འདྲ་ཅིག་གི་དུས་ཚོད་གཉན་འཕྲང་ཅན། ལྷག་པར་དུ་ད་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ད་དགུང་ལོ་ཡ་མཐོ་པོ་ཕེབས། དེ་འདྲ་ཅིག་གི་སྐབས་ལ་ཡ་ད་ཅིག་ང་ཚོ་དངོས་གནས་ཅིག་ད་གཟབ་གཟབ་ཞེ་པོ་བྱེད་དགོས་ཡ་དུས་ཚོད་ཅིག་ཆགས་བསྡད་ཤག་ལྷག་པར་དུ་གཞོན་སྐྱེས་ནང་ལ་ཡོད་པ་ད་ང་ཚོ་ད་ང་རང་ཚོ་གི་འདས་པའི་གནས་ཚུལ་མང་པོ་ཅིག་གི་ནང་ལ་ད་ལོ་ངོ་60་70་ཅིག་གི་ནང་ལོགས་ལ། ད་ད་ལྟ་ཉེ་ཆར་ཁ་སང་ཟེར་བ་རེད་བ། མདང་དགོང་ཟེར་བ་ད་རྡ་རམ་ས་ལ་ལ་ཡ་ད་ལྟ་དེབ་ཅིག་དབུ་འབྱེད་གནང་སོང་ཨ། དེའི་ནང་ད་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་མཆོག་གིས་ད་གང་ལྟར་གོ་ག་གམ་ཅིག་གི་སྐུ་ལས་བསྐྱོན་པ་ཅིག་སྤྱི་ཚོགས་ནང་ལ་ད་གང་ལྟར་ཅིག་ད་ལྟ་བར་དུ་དངོས་གནས་བོད་དོན་གྱི་ཐོག་ལ་ཡ་ཧ་ལས་པའི་སྐུ་ལས་བསྐྱོན་པ་ཅིག་དེ་ཡང་སྐུ་ལས་བསྐྱོན་སྟངས་དེ་ཁོ་རང་སྒེར་གྱི་གནས་ཚུལ་ཙམ་མ་ཡིན་པ་ཅིག་ཁོ་རང་གིས་ཅིག་སོ་སོ་བློས་བཏང་ནས་གང་ལྟར་བའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་རང་སྒྲུབ་ཡག་གི་ཆེད་དུ་གང་ལྟར་བའི་ད་གང་ལྟར་ཞེ་པོ་ཞེ་པོ་ཅིག་རེད་འདུག་བ། འོ་དེ་འདྲ་ཅིག་གི་ཐོག་ནས་གང་ལྟར་བའི་ཞེ་པོ་ཅིག་སྐུ་ལས་བསྐྱོན་ནས་གང་ལྟར་ད། ག་རེ་ཟེར་ང་ཚོ་འདི་ལན་དགུ་ཆད་པས་ན་ལན་དགུ་མཐུད་ནས་བས་འདི་འདྲ་ཅིག་གི་ད་གང་ལྟར་རྒྱ་བོད་འབྲེལ་མོལ་གྱི་ཐོག་ལ་བཀའ་མོལ་བཀའ་སློབ་ག་རེ་ཟེར་སྐུ་ལས་ཞེ་པོ་བསྐྱོན་འདུག་བ། འདི་གའི་ཚང་མ་ཁོ་རང་བཀའ་དྲིན་ཡིན་པ་ད་ང་ཚོ་གསལ་པོ་རེད་འདུག་བ། ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་མི་མ་ཉུང་བ་ཅིག་གིས་ད་རྒྱ་ལོ་དོན་གྲུབ་ཀྱིས་འགྲིག་གི་ཡོད་མ་རེད། གཅིག་མ་རེད་གཉིས་མ་རེད་ཟེར་མཁན་དེ་འདྲ་ཡོད་རེད། རེད་བ། འདི་ག་དེ་འདུག་ཞེས་མ་ཡ་གཅིག་གཅིག་མཛུབ་བཙུགས་ཀྱི་སྐད་ཆ་ཡག་པོ་དྲིས་ད། ཨ་ལས་ངས་བསམ་སོང་ཨ་འདྲ་རེད་འདུག་བ། སེམས་ཚེ་གོ་སོང་ཟེར་ཡ་མ་གཏོགས་ཅིག་གི་གནས་ཚུལ་ངོ་མ་བཤད་ག་ཡོད། གནས་ཚུལ་དངོས་ཡོད་གནས་ཚུལ་ཁྱོན་ནས་ཞིབ་འཇུག་མ་བྱས་པ་བྱས་ནས་བཤད་བསྡད་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། ཁ་ཅིག་གིས་ད་ཡིན་ན་ཁྱད་པར་མི་འདུག་ཁོ་ད་ལྟ་ངས་དེ་འདི་གི་སྐོར་དེབ་ཐོན་དེབ་ནང་ལ་མ་ད་ག་ལེ་ཐོན་ཡོང་གི་རེད། འདི་ང་ཚོ་ཀློག་ཡ་ཡོད་རེད་བ། ད་ག་ད་གལ་ཆེ་ཤོས་འདི་ལ་ཡ་ད་དེ་རིང་གི་ངས་ཞུ་དགོས་ཡ་རྒྱུ་མཚན་གཅིག་ལ། ད་ད་ལྟ་ཉིན་ཞག་ད་རང་བཙན་གྱི་ད་འཐབ་རྩོད་པ་ཡིན་ཟེར་ནས་འཇམ་དབྱངས་ནོར་བུ་དང་ཁོ་རང་ཚོ་ཁག་ཅིག་གིས་ད་ལྟ་ཉིན་ཞག་འཇམ་དབྱངས་ནོར་བུ་དང་ཞྭ་སྒབ་པའི་མག་པ་བསོད་ནམས་དབང་འདུས་ཟེར་མཁན་ཁོ་རང་གཉིས་ད་ལྟ་སེར་སྨད་བློ་དགའ་གི་ད་དེ་གནམ་འོག་གསར་འགྱུར་ཟེར་མཁན་དེ་ནང་ལ་མར་ཐོན་བྱས་ད་ལྟ་ཁོ་རང་ཚོས་སྐད་དེ་འདྲ་ཅིག་མང་པོ་བཤད་བསྡད་ཀྱི་འདུག་བ། ད་སྐད་ཆ་དེ་ངས་ག་རེ་མེད་ངས་ཉན་གྱི་མེད། ཁོ་སྐད་ཆ་ད་ཆོ་མེད་པ་དེ་གསལ་པོ་རེད་བ། ཧ་གོ་གི་རེད་བ། ད་རྩ་བའི་ངས་ཚང་མ་ལོ་རང་བཙན་རྩོད་མཁན་ཚོས་ཁ་སྐད་ཞུ་ཡ་མེད། ད་ལྟ་ངས་སྐབས་སུ་བབས་པའི་ཞུ་དགོས་ཡ་དེ་ཞྭ་སྒབ་པའི་མག་པ་བསོད་ནམས་དབང་འདུས་འཇམ་དབྱངས་ནོར་བུ་གཉིས་བསམ་བློ་བཏང་དུས་སྒང་ལ་ཡ། ཁྱེད་རང་གཉིས་རང་བཙན་ཞེ་པོ་ཅིག་དཔེ་ད་ཞེ་པོ་ཅིག་དཔེ་ད་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་ད་གང་ལྟར་ཞེ་པོ་ཅིག་དཔེ་ཐུགས་ཁུར་ཡོད་པའི་བཟོ་འདྲ་བྱས་ནས་གང་ལྟར་མ་ད་དེ་འདྲ་ཅིག་གི་སྡིངས་ཆ་དེ་འདྲ་ཅིག་བེད་སྤྱོད་བཏང་ནས་མར་ཐོན་ཡ་འདི་ཏག་ཏག་ཅིག་བསྡད་མ་སོང་ཟེར་ངས་འདི་ཞུ་འདོད་བྱུང་ཟེར་ནས་བསྡད་ལ་ཡ་རེད་བ། གནམ་འོག་གི་གསར་འགྱུར་ཟེར་མཁན་དེ། སེར་སྨད་བློ་དགའ་ཟེར་མཁན་མི་དེ། སྔོན་མ་སེ་ར་སྨད་ལ་བསྡད་ནས། དེ་ནས་སྐྱིད་སྡུག་ཕུད་བཞག་པ་ཅིག་རེད། ད་གང་ལྟར་ཁོ་རེད་བ། ཁུངས་མ་འཁྱོལ་མཁན་ཅིག་རེད། དེ་འདྲའི་གཅིག་གི་མི་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་དངོས་སུ་ཁོ་རང་བརྙན་ནང་ལ་ཡ་དབུ་མའི་ལམ་གྱི་ཐོག་ནས་དོན་ཚན་17་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཁྱོད་དབང་ཆ་སུས་སྤྲད་སོང་། ཁྱོད་སུ་ཡིན་པ་ཟེར་མཁན་སོགས་དེ་འདྲ་དེ་འདྲ་ར་བཤད་ཅིག་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མི་གཅིག་ལ། མཉམ་དུ་ལ། ད་རྐུབ་སྟེགས་སྒྲིག་དཔུང་པ་སྒྲིག་བྱས་གང་ལྟར་མ་ད་དེ་འདྲ་ཞིག་མ་གཅིག་བོད་དོན་ཐོག་ལ་ཤ་ཚ་ཐོག་ཁོ་བཤད་ཡོང་དུས་སྒང་ལ། འདི་ཏག་ཏག་ཅིག་བསྡད་མ་སོང་བསམ་སོང་། ངས་འདི་གད་མོ་ཤོར་ཡ་ལས་ཀ་བྱེད་རེད་བ། ཨོ། དཔེ་ལ་བྱས་པ་ཡིན་ན། རྒྱལ་པོ་ཤུགས་ལྡན་བསྟེན་མཁན་དོལ་རྒྱལ་བསྟེན་མཁན་ཚོ་གིས་གཅིག་གི་ཞེ་པོ་ཅིག་དཔེ་རྗེ་རིན་པོ་ཆེ་གི་བསྟན་པ་དང་སངས་རྒྱས་ཀྱི་བསྟན་པ་ལ་ཞེ་པོ་ཅིག་དཔེ་ཅིག་ཤ་ཚ་ཡོད་དོ་བྱེད་མཁན་ཅིག་སྐད་བཤད་པ་དང་གཅིག་པ་རེད། བཤད་སྟངས་གཅིག་པ་རེད། ལྟ་སྟངས་གཅིག་པ་ལྟ་གི་ཡོད་ངས་ཚོའི་གྲས་ལ་ཡ། རེད་བ། འོ་དེ་ཚོའི་ཟེར་དུས་འདི་འདྲ་ཞིག་ཟེར་ཡོང་དུས་སྒང་ལ་གང་ལྟར་འཇམ་དབྱངས་ནོར་བུ་ཁྱེད་རང་ཆ་བཞག་པ་ཡིན་ན་ཟེར་མཁན་རེད་བ། རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཅིག་ད་དཔེ། སྐུ་ལས་རྒྱལ་བ་རིན་པོ་ཆེ་གིས་ད་ང་རྒྱ་གར་ལ་ཡ་དཔེ་སྐུ་ལས་ཁག་པའི་སྐབས་ལ་ཡ། དམིགས་བསལ་གྱི་མཐོང་ཅིག་སྤྲད་ནས་འཇམ་དབྱངས་ནོར་བུ་ལ་ཡ་བོད་གཞུང་ནང་ལས་ཀ་སྤྲད། མཐོང་ཅིག་སྤྲད། ད་མང་པོ་ཅིག་ལ་ལས་ཀ་སྤྲད་ནས་དཔེ་ད་ཞེ་པོ་ཅིག་གནང་ཡོད་རེད་བ། སྐྱེལ་སྦྱོང་གནང་ཡོད་རེད། གནང་ཡོད་རེད་དེ་འདི་གའི་ཚང་མ་ལོག་ལ་གང་ལྟར་རྡོག་རོལ་བཏང་ནས་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཚུར་ཚུར་ས་བྱས་ཏེ་ཁ་གཏད་བཅག་ཡ་ཅིག་གང་ལྟར་བར་དུ་བྱས་ཏེ་སོང་ཨ། རེད་བ། ད། བྱས་ཙང་གི། ལྷག་པར་དུ། ད་ལོ་འདས་པའི་ལོ་ཁ་ཤས་ཅིག་གི་ནང་ལ་ཁོ་རང་དཔེ་དེ་ཉམས་དམའ་པོ་ཞེ་པོ་ཅིག་ཆགས་བསྡད་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་དཔེ་མཇལ་ཁ་གནང་། ཆུ་ཚོད་1་གི་བཀའ་སློབ་གནང་། དེ་འདྲའི་དཔེ་ད་ཞེ་པོ་ཅིག་དཔེ་གཅེས་སྐྱོང་དཔེ་གཟིགས་པ་ཆེན་པོ་གནང་བའི་སྐབས་ལ་ཡ། ད་དུང་ཡང་འདི་མར་ཡོང་བྱས་ཨ་ནི་ཅིག་ད་གང་ལྟར་རྒྱལ་བ་རིན་པོ་ཆེ་གིས་ཅིག་བཤད་སྟངས་འདི་ག་དེ་ལ་གང་ལྟར་ཅིག་ག་ཚོད་ཨིན་ཇི་སྐད་ལ་ཀོན་ཊོ་བར་ཤལ་ཟེར་གི་རེད་བ་ད། གནས་ཚུལ་མང་པོ་ཅིག་གི་ཐོག་ནས་འགྲེལ་བཤད་ལོག་པ་མང་པོ་ཅིག་བརྒྱབ་ནས་གང་ལྟར་སྤྱི་ཚོགས་ནང་ལ་ཡ་ཐོན་བསྡད་སོང་ཨ། འདི་ག་འདི་གང་ལྟར་རང་བཙན་ཁ་ལ་འཁྱེར་བསྡད་མཁན་མང་པོ་ཅིག་གིས་གང་ལྟར་འདི་ད་འདི་རྒྱབ་ལ་ཕྱིན་བྱས་གང་ལྟར་ཅིག་ད་བེད་སྤྱོད་ལོག་པ་བཏང་བྱས་འགྲོ་བསྡད་སོང་ཨ། རེད་བ། ད་ལྟ་ཉིན་ཤར་ཆ་བཞག་པ་ཡིན་ན་སེམས་མེད་བློ་དཀར་གྱི་སྣང་ངོ་གསར་འགྱུར་འདིའི་ནང་ལ་མར་ད་སྡིངས་ཆ་དེ་འདྲ་ཅིག་སྒང་ལ་མར་ཐོན་བྱས་སྐད་ཆ་བཤད་ཡོང་དུས་སྒང་ལ། འདི་གིས་ང་ཚོ་བོད་མི་ཚོ་ལ་ཡ་བརྡ་ལན་ག་རེ་སྤྲད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ད་ག་གམ་ཅིག་གི་བརྩི་བཀུར་ཞུ་གི་ཡོད་རེད། ཁ་ནས་རྒྱལ་བ་རིན་པོ་ཆེ་ཞུ་གོང་ས་སྐྱབས་མགོན་ཆེན་པོ་ཞུ་བཤད་ཀྱི་འདུག་བཤད་ཀྱི་ཡོད་རེད། མི་དེ་གི་ད་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ག་གམ་ཅིག་གི་མཐོང་སྤྲད་ཀྱི་ཡོད་རེད། ག་གམ་ཅིག་གི་རྒྱལ་བ་རིན་པོ་ཆེ་བརྩི་བཀུར་ཞུ་གི་ཡོད་རེད། ད་ལྟའི་གི་དུས་ཚོད་ཅིག་ནང་ལ་ཡ་རྒྱལ་བ་རིན་པོ་ཆེ་བཟོ་འདྲ་ཅིག་ཆགས། ད་ལྟའི་གི་སྐུ་ཕྲེང་14་པ་ཆེན་པོ་བཟོ་འདྲ་ཅིག་མེད་པ་ཡིན་ན། ང་ཚོ་བོད་སྤྱི་གི་གནས་ཚུལ་ག་འདྲ་ཅིག་ཆགས་ཐུབ། ག་འདྲ་ཆགས་འགྲོ་གི་རེད། རེད་བ། བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཡིན་ནའི་རེད། བོད་མི་རིགས་ཀྱི་གནས་སྟངས་ཡིན་ནའི་རེད། བོད་ལུང་པའི་གནས་སྟངས་ཡིན་ནའི་རེད། བོད་ནང་ལ་བསྡད་མཁན་ཡིན་ནའི་རེད། འདི་གའི་ཚང་མ་ལོ་ག་འདྲ་ཞིག་གནས་སྟངས་ཆགས་ཀྱི་རེད། ང་ཚོ་འདི་ང་ཚོ་ཧ་གོ་དགོས་རེད་བ། གཞོན་སྐྱེས་ཚོ་གི་ད་གལ་ཆེན་པོ་འདི་རེད་ཤག་རེད་བ། ད་ང་ཚོ་ཤུགས་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཞེ་པོ་ཅིག་ཡོང་བསྡད་མཁན་མང་པོ་ཅིག་འདུག་སྤྱི་ཚོགས་ནང་ལ་ལྟ་དང་། དཔེར་ན་ཨ་རེ་བྱས་ངས་དང་པོ་འདི་ཞུ་དགོས་རེད་བ། ཁ་སང་ཉིན་ཤར་ངས་སྐད་བཤད་ཡ། ཟམ་གདོང་རིན་པོ་ཆེ་ལ་ཤུགས་ཅིག་དཔེ་ཟུར་ཟ་བྱས་ནས་དཔེ་ཅིག་ཟམ་གདོང་རིན་པོ་ཆེ་མ་ཧཱ་ཏྨ་གྷན་དྷི་མཉམ་དུ་བསྡུར་ན་དཔེ་དེ་གང་མིན་ཚད་རེད། དཔེ་འགྲིག་གི་མ་རེད། མ་ཧཱ་ཏྨ་གྷན་དྷི་རྐང་པ་འཐེན་གྱི་འདུག་ཞུ་བཤད་ཀྱི་ཡོད་རེད་བ། རེད་བ། ད་སོ་སོ་འདོད་མོས་རེད། ག་རེ་བཤད་ན་ཁོ་རང་དམངས་གཙོ་རང་དབང་རེད། ཐོབ་ཐང་རེད་བཤད། ཡིན་ནའི་ཟམ་གདོང་རིན་པོ་ཆེ་ལ་དམིགས་བསལ་གྱི་འདི་འདྲ་བྱས་ནས་ཟུར་ཟ་བྱེད་དགོས་ཡ་གི་འདི་གནད་འགག་དེ་མ་ཧཱ་ཏྨ་གྷན་དྷི་བྱས་ན་འགྲིག་གི་མི་འདུག་ཟུར་ཟ་ཟམ་གདོང་རིན་པོ་ཆེ་ལ་རྐང་པ་ནས་མར་འཐེན་བྱས་དམིགས་བསལ་གྱི་མཛུབ་གུ་བཙུགས་དགོས་ཡ་རྒྱུ་མཚན་དེ། འདི་ཡག་ག་ཞིག་ག་མ་རེད་བ། མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་ལ་འདི་འདྲ་མཛུབ་གུ་བཙུགས་ཡ་གང་ལྟར་ཅིག་སྐད་བཤད་ཡོང་གི་རེད། ད་གང་ལྟར་རྒྱལ་བ་རིན་པོ་ཆེ་ལ་མཛུབ་གུ་བཙུགས་ཀྱི་ཡོད་རེད་བ། གཞན་པ་གང་ཡང་མ་རེད་བ། ཟམ་གདོང་རིན་པོ་ཆེ་ཁོ་རང་སྒེར་གྱི་ཕྱག་ལས་གང་ཡང་གནང་གི་མེད་བ། རྒྱལ་བ་རིན་པོ་ཆེ་གི་འཁྲིས་ལ་བཞུགས་ནས། ད་ལྟ་ཡིན་ན་འཁྲིས་ལ་བཞུགས་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་རང་ལོན་བྱས་མར་གང་ལྟར་ཕྱག་ལས་གནང་ནས་ཕེབས་དུས་སྒང་ལ། ད་མི་དེ་འདྲ་ཅིག་ལ་མཛུབ་གུ་བཙུགས་ན་འགྲིག་གི་མི་འདུག་ཁྱོད་ཀྱི་ཞོ་བོ་ཁ་18་རེད་ཟེར་ནས་བཤད་བསྡད་རེད་བ། འདི་བཤད་ཡ་དེ་ཡག་རྟགས་གང་ཡང་མ་རེད་བ། ང་ཚོ་དུས་ཚོད་ངེས་ཅན་ཅིག་ལ་རྗེས་མ་རྒྱལ་བ་རིན་པོ་ཆེ་ལ་མཛུབ་གུ་བཙུགས་ཡའི་ལས་ཀ་ཅིག་འགོ་བཙུགས་ཀྱི་ཡོད་རེད་བ། མི་དེ་ཚོ་བྱས་ཡོང་གི་ཡོད་རེད་བ། ཐབས་ཤེས་དེ་རེད་བ། ད་གང་ལྟར་རེད་བ། བྱས་ཙང་ང་ད་ལྟའི་གི་འདི་འཇམ་དབྱངས་ནོར་བུ་དང་ཞྭ་སྒབ་པའི་མ་བུ་བསོད་ནམས་དབང་འདུས་གཉིས་ཀྱིས་སེམས་མེད་བློ་དཀར་མཉམ་དུ་རྐུབ་བཙུགས་ནས་རྐུབ་གྲལ་བསྒྲིགས་ནས་མར་སྐད་ཆ་བཤད་ཡ་དེ། བོད་དོན་ཐོག་ལ་ཤ་ཚ་ཐག་གོ་སྐད་ཆ་བཤད་ཡ་འདི་རེད་བ། ངས་མཐའ་གཅིག་ཏུ་འདི་ལ་ངོ་རྒོལ་ཡོད་ཟེར་གྱི་ཡོད། ག་ད་མི་དམ་ཚིག་མ་གཙང་། ག་ད་བོད་དོན་གྱི་བོད་ཀྱི་བསྟན་པ་ཆབ་སྲིད་དོན་ལས་ཀ་བྱེད་ཡ་ཡིན་པ་ཡིན་ན། ད་མི་དམ་ཚིག་གཙང་བ། ལྷ་དམ་ཚིག་གཙང་བ། ལྷ་མི་ཟུང་འབྲེལ་གྱི་ལས་ཀ་བྱེད་ཡ་ཡོད་དུས་དམ་ཚིག་གཙང་བ་ཞིག་དགོས་ཀྱི་ཡོད་རེད་ཁོ་ལ་ད། དེ་འདྲ་ཅིག་གི་དམ་ཚིག་མ་གཙང་བ་ཞིག་མཉམ་དུ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མཉམ་དུ་འགྲོ་ཡོང་ཡོང་དུས་སྒང་ལ། ད་ང་ཚོ་ག་པར་སླེབས་པ་རེད། རེད་བ། ག་འདྲ་ཞིག་བོད་དོན་དེ་འདྲ་འགྲུབ་ཀྱི་རེད། རེད་བ། གང་ལྟར་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཞུས་ནས། གང་ལྟར་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་ག་རེ་གནང་གི་འདུག་དེ་འདྲ་ཞིག་གི་དབུ་མའི་ལམ་གྱི་ཐོག་ནས་མར་ད་གང་ལྟར་ཕེབས་ཡོང་དུས་སྒང་ལ། འདི་ལ་ཡང་ང་ཚོས་ད་རྦད་དེ་རྒྱབ་སྐྱོར་གཙང་མ་མཐའ་གཅིག་ཏུ་བྱེད་མ་ཐུབ་པ་ཡིན་ན། འདི་ག་ལམ་ཁ་འདི་ག་ལ་ཤར་བསྐྱོད་ཅིག་མ་བྱས་པ་ཡིན་ན། ང་ཚོ་ལམ་ཁ་ཅིག་ཡོད་རེད་པས། རང་བཙན་རྩོད་མཁན་རང་བཙན་རྩོད་མཁན་འདི་ག་འདི་ཨ་ལས་ངན་ལ་རང་བཙན་ག་འདྲ་སེ་ལེན་གྱི་རེད། ཐབས་ཤེས་ག་རེ་ཡོད་རེད། རེད་བ། ག་རེ་བྱེད་ཀྱི་རེད། ད་ས་ཁྲ་སྒང་ལ་མར་བོད་པའི་རྒྱལ་དར་འཁྱེར་ནས་ས་ཁྲ་སྒང་ལ་མར་ཐོན་བྱས་མར་ཐོན་སྐད་རྒྱབ་ནས་བྱས་པ་ཡིན་ན། འདི་གཅིག་པུ་གི་གྲུབ་འབྲས་ཐོན་གྱི་རེད་པས། ད་ལྟ་བར་དུ་ང་ཚོ་སྐད་རྒྱབ་རེད་བ། ད་ང་ཚོ་ཐོན་མ་སོང་ཨ། ད་ང་ཚོ་ཁ་ཚ་དགོས་གཏུགས་ཀྱི་ཌའི་ལོག་བྱས་ནས་སྐད་ཆ་བཤད་ནས་འབྲེལ་མོལ་གྱི་གྲོས་མོལ་གྱི་ཐོག་ནས་སྐད་ཆ་བཤད་ནས་ང་ཚོ་འཛམ་བུ་གླིང་གི་ད་འགྲོ་སྟངས་གོ་དེ་འདྲ་རེད་འདུག་བ། དེང་སང་ང་ཚོ་རེད་བ། སྐད་ཆ་བཤད་ནས་མར་བསྡད་ནས་ད་དུས་ཚོད་དེ་ག་ཚོད་ད་ཌའི་ལོག་བྱས་ནས་འགྲོ་དགོས་རེད་མ་གཏོགས་ཅིག་གི་དེ་འདྲའི་ཅིག་ས་ཁྲ་སྒང་ལ་མར་ཐོན་ཅིག་ད་ག་རྒྱ་མི་གཞུང་ཚབ་སྐུ་མདུན་ལ་སུན་པོ་བཟོས་ཅིག་ད་ག་བསྡད་བསྡད་ཀྱི་དུས་ཚོད་རེད་མི་འདུག་བ། ཕན་ཐོགས་ཡ་ག་མི་འདུག་བོད་ནང་གནོད་ཀྱི་འདུག་བ། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་ད་ག་ད་དབུ་མའི་ལམ་ལ་ཡ་ད་ག་ད་ཅིག་སྟོན་གནང་བ་རེད་བ། དབུ་མའི་ལམ་ཟེར་དེ་སྤྲང་པོའི་རྒྱུག་པ་འཁྱེར་བྱས་ལྟོ་སློང་ག་འགྲོ་བ་རེད་རུ་གི་ཡོད་མ་རེད་བ། ང་ཚོ་རང་བཙན་ཡིན་པ་དེ་སྨོས་མེད་རེད་བ། ལོ་རྒྱུས་ཀྱི་ཐོག་རང་བཙན་རེད་ཟེར་གི་ཡོད་རེད་བ། རྒྱ་མི་གིས་འདི་ནས་ཁྱག་གི་ཡོད་མ་རེད་བ། ད་ག་ད་རྒྱལ་བ་རིན་པོ་ཆེ་ཁྱེད་རང་གིས་རང་བཙན་མ་རེད་ལབ་དགོས་རེད། འདི་ངས་བཤད་ཐུབ་ཀྱི་མ་རེད། ང་དགེ་སློང་ཅིག་རེད། ཡིན་པའི་ཕྱིར་ན་ང་སྐྱག་རྫུན་བཤད་ཐུབ་ཀྱི་མ་རེད་དེ་གསུང་གི་ཡོད་རེད་བ། རང་བཙན་གྱི་ཐོག་ནས་ཆ་བཞག་པ་ཡིན་ན་གསུང་མཁན་རྒྱལ་བ་རིན་པོ་ཆེ་ལྷག་ད་བར་སུ་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་ཡ་འཛམ་བུ་གླིང་ལ་མར་གསལ་པོ་གསུང་ཐུབ་མཁན་དེ་མེད་བ། བ། དེ་འདྲའི་ཅིག་གི་ཆ་ནས་གང་ལྟར་ང་རང་ཚོ་ད་ད་ཐེངས་ཀྱི་ཁྱེད་རང་གཉིས་ད་ཁྱེད་རང་གཉིས་ཀྱི་འདུག་སེ་མར་ཐོན་ཡ་ད་ལྷག་པར་དུ་དུང་རི་ལགས་ད་ཆ་བཞག་པ་ཡིན་ན་ཟམ་གདོང་རིན་པོ་ཆེ་ལ་ཞེ་པོ་ཅིག་མཛུབ་གུ་བཙུགས་ཁ་བྱས་མ་གཏོགས་གང་ལྟར་སེམས་མེད་བློ་དཀར་མཉམ་དུ་འདི་ནང་བསྡད་ནས་སྐད་ཆ་བཤད་ནས་མཉམ་དུ་དཔུང་པ་སྒྲིག་མཁན་གྲས་རེད་བ། དེ་འདྲའི་ཅིག་གི་མི་རིགས་ཅིག་གིས་རང་བཙན་ཁ་ལ་འཁྱེར་བྱས་ད་ཅིག་དེ་འདྲའི་མི་དམ་ཚིག་མ་གཙང་མཉམ་དུ་མར་བསྒྲིགས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཤུགས་ཆེན་པོ་ཞུ་མཁན་མཉམ་དུ་ལ་མར་བསྡད་ནས་སྐད་ཆ་བཤད་ཡོང་དུས་སྒང་ལ། ད་དེ་འདྲ་ཅིག་ད་ཁ་བདེ་བོ་བཤད་ཡ་འདུག་བས། འདུག་སང་ཅིག་ལྟ་དང་ང་ཚོ་འདུག་དོ་སྣང་ཞིག་ལྟ་དང་ང་ཚོ་སྤྱི་ཚོགས་ནང་མི་མང་ཚོ་རེད་བ། ངས་དེ་རིང་མི་མང་ཚོ་གི་མཁྱེན་ཡ་ཆེད་དུ་ངས་དེ་རིང་འདི་མཁྱེན་རྟོགས་ཡོང་ཡ་ཆེད་དུ་ངས་ཞུ་གི་ཡོད་རེད་བ། བྱས་ཙང་ངས་འདི་གའི་དོ་སྣང་བྱེད་བསྡད་ཀྱི་ཡོད། དཔེར་ན་གཞོན་ནུ་ལྷན་ཚོགས་ཆ་བཞག་པ་ཡིན་པས་ན་སྔས་མ་ལོ་ཁ་ཤས་ཅིག་གི་སྔོན་ལ་ཡ་ད་ལོ་ཕལ་ཆེར་བཅུ་གྲངས་བཅུ་མིན་ཟེར་རེད། ད་འདི་འདྲ་ཅིག་ནང་ལ་ཡ་ཚེ་དབང་རིག་འཛིན་གཞོན་ནུ་ཡིན། གཞོན་ནུ་ཚོགས་གཙོ་རེད། དུང་ལགས་ད་ཁོ་རང་འདི་ན་ཡོད་འདི་ཡིན་པའི་སྐབས་ལ། གང་ལྟར་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཞུ་དུས་ཅིག་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་ཐོག་ནས་མར་འདུག་བྱས་བྱས་མར་ད་བྱུང་རིམ་བྱས་ནས་མར་བཀའ་སློབ་གནང་ཡོང་དུས་སྒང་ལ། ད་རྒྱ་མིས་ཕུད་ཐུབ་ས་རེད་པས་ཟེར་ཏེ་རྒྱ་མིས་ངས་ཕུད་ཐུབ་ཀྱི་ཡོད་ཟེར། ངས་ཕུད་ཀྱི་ཡིན། རང་བཙན་ངས་ལེན་གྱི་ཡིན་ཟེར་ནས་དེ་འདྲ་ཐེངས་མ་གཉིས་ཞུས་པ་རེད་བ། གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཧུ་མི་ལེ་ཊི་བྱས་རེད་བ། གང་ལྟར་ཟམ་གདོང་དེ་ད་ལྟ་ཁ་ས་དེ་ཁོས་ཚེ་དབང་རིག་འཛིན་ཟེར་མཁན་དེ་གིས། དེ་འདྲའི་ཅིག་གི་དེ་ནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡས་ལས་ཀ་བྱས་སོང་ཨ། རེད་བ། གང་ལྟར་རྒྱལ་བ་རིན་པོ་ཆེ་རྩ་ནས་མར་དབུ་བ་དཔུང་སྡེ་ཞུས་ནས་མར་བཀའ་སློབ་ལམ་སྟོན་ཞུ་ཡས་ཀྱི་ཚབ་ལ་ད་དུང་ཡར་ཧུ་མི་ལི་ཡེཊ་བྱས་དེ་འདྲའི་སྐད་ཆ་ཞུས་ཡོད་རེད་བ། དེ་འདྲའི་ཞིག་ད་ལྟ་ང་ཚོ་གཞོན་ནུ་ནང་ལ་ག་རེ་ཆགས། སོ་སོ་མགོ་སླེབས་ཏེ་ག་རེ་བྱས་སོང་། ག་གེ་འཇོན་མ་སོང་ཨ། བྱས་ཙང་ཀ་ད་གཅིག་པ་གཅིག་རྐྱང་། 2011་ནས་ད་ལྟ་བར་དུ་ལོ་20་ལོ་10འི་ནང་ལ་ཡ། ད་ག་རེ་བྱས་སོང་། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡིན། གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན་ཟེར་ནས་ག་རེ་འཇོན་སོང་། གཅིག་གཅིག་འཇོན་མ་སོང་ཨ། དཔེར་ན་བློ་བཟང་སེང་གེ་གིས་འཇོན་མེད་པ་འདི། 2021་རེད། གཅིག་གིས་ད་ལྟ་སྤྱི་འཐུས་ཀྱི་གྲོས་ཚོགས་ཉི་མ་མཐའ་མའི་འདི་ནང་ལ་ཁོས་ག་རེ་བཤད་ཡོད་རེད། ད་ངས་འཇོན་མ་སོང་། ངས་སློབ་སྦྱོང་བྱས་ཏེ་ངས་སློབ་སྦྱོང་བྱས་པ་ཏག་ཏག་ངས་བསྡད་མ་སོང་། ང་ཁང་པ་རྒྱག་མཁན་ཆགས་ཏེ་ཨ་བུ་རྒྱག་ཡས་ཡིན། ད་འཇོན་མེད་པ་དེ་ཁོ་རང་གིས་ངོས་ལེན་བྱས་སོང་ཨ། དེ་རེད་བ་ད། བྱས་ཙང་ད་ལྟའི་དུས་ཚོད་འདི་ལ། རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དགོངས་པ་དེ་ཕར་བཞག་ནས་ང་ཚོ་ལམ་ཁ་ལོགས་ཀ་ཞིག་སྒང་འགྲོ་གི་ཡིན་ཞེས་ལབ་པ་ཡིན་ན། ང་ཚོ་ག་གམ་ཚིག་གི་ཁུངས་འཁྱོལ་ས་རེད། བོད་ཡུལ་རྒྱ་ཡུལ་དུ་འགྱུར་འགྲོ་གི་ཡོད་རེད། བོད་ཀྱི་བསྟན་པ་ཆབ་སྲིད་ཀྱི་མི་རིགས་དང་བཅས་པ་ཆག་འཇིག་གི་བསམ་བློ་དེ་འདྲ་ཞིག་ལབ་སྐབས་ལ་ཡ། ཨ་ནི། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕར་བཞག་ནས་ཨ་ནི་ང་ཚོ་མི་ཁ་ཤས་ཅིག་གིས་ཅིག་ཞུ་བོ་ཁ་བདེ་བོ་བཤད་ནས་མར་ཐོན་བྱས་འདྲ་མི་འདྲ་18་བྱས་པ་ཡིན་ན། སུ་ལ་ཕན་ཐོགས་ཀྱི་རེད། ད་སུ་ལ་ཕན་གྱི་འདུག་ད་ལྟ་འདུག་ལྟ་ད་ང་ཚོ། ད་ལྟ་བར་དུ་འཇོན་མ་སོང་ཨ། སྐད་རྒྱབ་རེད་བ་ད། ཁ་ཤས་ཧར་ཝར་ནས་ཕྱིན་ནས་ཡོང་པ་རེད། ཁ་ཤས་གཅིག་གཅིག་ཕྱིན་ནས་ཞུ་བོ་ཁ་18་ཟེར་ཡོང་པ། ཁ་ཤས་དེབ་བྲིས་ནས་ཡོང་གི་ཡོད་རེད། ཞུ་བོ་ཁ་ཕྱིན་ནས་ཡོང་ཡིན་ཟེར་གྱི་ཡོད་རེད། མཁས་དབང་ཡིན་ཟེར་ནས་ཡོང་གི་ཡོད་རེད། སུ་གཅིག་གིས་འདི་ཡིན་ཟེར་ད་སྟོན་ཐུབ་ཡས་ཀྱི་ལམ་ཁ་སྟོན་ཡས་ལམ་ཁ་ཁྱོན་ནས་སྟོན་ཡས་མི་འདུག་བ། ཟེར་ངས་སྐད་རྒྱག་དགོས་རྒྱུ་མཚན་འདི་རེད། ད་གང་ལྟར་རེད་བ། བྱས་ཙང་ཀ་ད་རེས་ཡང་སྐྱར་ད་གལ་པོ་ཆེ་ལ་ནན་ཏན་ཟེར་ཏེ་དངོས་གནས་གཅིག་འཇམ་དབྱངས་ནོར་བུ་ཆ་བཞག་པ་ཡིན་ན་གཅིག་དེབ་བྲིས་ཀྱི་ཞུ་བོ་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་འདི་འདྲའི་གཅིག་ད་གཅེས་སྐྱོང་གནང་ཐུགས་བརྩེ་གནང་སོང་སྟེ། གང་ལྟར་ག་དུས་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་ཅིག་ལམ་ཁ་འདི་ལྡོག་ཕྱོགས་ཅིག་ལམ་ཁ་ལོག་ཕྱོགས་ཅིག་སྒང་ལ་ཅིག་རྒྱལ་བ་རིན་པོ་ཆེ་ག་ཤེས་ཀྱི་ཡོད་མ་རེད་མདོག་མདོག་རེད་ཅིག་མགོ་འཁོར་རེད་མདོག་མདོག་ཅིག་བཤད་བསྡད་མཁན་ཅིག་རེད་འདུག་བ། དེའི་རིགས་དེ་ཡང་མེད་ན་ངས་འདུག་བལྟས་ན། དམ་སྲི་འབྱུང་པོ་ཁོག་ལ་བརླམས་ནས་སྐད་ཆ་བཤད་ཀྱི་འདུག་མ་གཏོགས་ཅིག་གི་དེ་མིན་པའི་གི་སྐད་ཆ་ཅིག་གང་ལྟར་གསར་བ་ཅིག་གང་མ་རེད་ཤག་རེད་བ། ག་རེ་བཤད་པ་ཡིན་ན་རེད་བ། ད་ལྟ་ཞྭ་སྒབ་པ་དང་ཅིག་ཞལ་བཞུགས་པ་ཡིན་ན་ད་ལྟ་ཞྭ་སྒབ་པའི་མག་པ་བསོད་ནམས་དབང་འདུས་དེ་ད་ལྟ་སེམས་མེད་བློ་དགའ་མཉམ་དུ་རྐུབ་བྲིས་ནས་མར་བསྡད་ཡོད་དུས་ག་ལ། ཞྭ་སྒབ་པས་ག་རེ་དགོངས་འགྲོ་ཡོད་འགྲོ། རེད་བ། དེ་ཡིས་ང་ཚོ་བསམ་བཏང་དགོས་ཡ་ཞིག་རེད་འདུག་བ། ད་ང་ད་ག་རེ་ཡིན་རུང་མིན་རུང་ང་རང་ཚོ་གི་ད་ད་ལྟའི་གི་ངས་དེ་དོ་སྣང་བྱེད་མཁན་ཡོད་པ་ཡིན་ན་གཞོན་སྐྱེས་ཚོ་གི་དངོས་གནས་ཅིག་ད་ང་ད་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་རེད་འདུག་རྒྱལ་བ་རིན་པོ་ཆེའི་བཀའ་སློབ་ག་རེ་གནང་གི་འདུག་འདིའི་བཀའ་སློབ་འདི་ང་ཚོ་ཡིད་ལ་བཅངས་ནས་ད་ང་ཚོ་ལམ་ཁ་དེ་འདྲ་ཞིག་སྒང་ལ་ང་ཚོ་འགྲོ་དགོས་ཡ་འདིའི་སློབ་སྦྱོང་བྱེད་དགོས་ཡ་ཅིག་ཆགས་བཞག་མ་གཏོགས་ཅིག་གི་དེའི་མིང་གིས་ཅིག་ཅིག་བྱེད་ཀྱི་ཡིན་མདོག་མདོག་ཅིག་གི་ཅིག་བྱས་པ་ཡིན་ན། འོ་ད་ཁུངས་འཁྱོལ་མེད་པ་ཅིག་ད་ང་ཚོ་གསལ་པོ་ཞུ་བཞིན་རེད་རེད་བ། དེ་འདྲ་ཡིན་དུས་ང་ད་ངས་དེ་རིང་ངས་དུས་ཚོད་རིང་པོ་བཏང་མི་དགོས་པ་བྱས་དེ་མཚམས་བཞག་གི་ཡིན། ཡང་མ་འོངས་པ་ལ་ཡ་ད་དེ་འདྲའི་གནས་སྟངས་དུས་ཚོད་ཐོག་ལ་ཡ་ད་ང་ཚོ་དོ་སྣང་དེ་བྱས་ཡང་ཅིག་ཡང་ཞུ་དགོས་དོན་བྱུང་པ་ཡིན་ན་ཡང་བཅར་ཆོག་པ་ཞིག་ཞུ་ཡིན། བཀའ་དྲིན་ཆེ།